ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་3ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་ལྟ་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་ལ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་ད་ལྟ་ཚེས་3ཉིན་སོགས་ལ་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་མི་ངོས་ནས་ཨ་ནི་ཡང་ར་ཤི་ཡ་དེར་ད་ཅིག་ཚོང་གཉེར་ཁང་ཆེ་བོ་ཡང་མིན་ན་ད་ར་ཤི་ཡ་དེར་ད་ཅིག་ཀམ་པ་ནི་ད་ལྟ་ཝེལ་བེ་རི་ལ་ཡང་འདི་ད་ལྟ་ཀམ་པ་ནི་དེ་ཁའོ་ཡང་མཛོད་ཁང་ཅིག་ལ་ཨ་ནི་ཡང་དེ་རིང་ཁའོ་ད་ཅིག་སྒོ་ནས་དེར་ད་གཏོར་སྐྱོན་ཞིག་བཏང་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེང་གི་ཚོ་ཨ་ནི་ད་འདི་ད་ལྟ་གཏོར་སྐྱོན་བཏང་ས་ད་འདི་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་ཝུ་ལ་ཏི་མིར་ལ་ནི་ད་འདི་གང་ལྟར་ས་ཁུལ་ནང་ནི་གཏོར་སྐྱོན་དེ་བཏང་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ནི་འདི་གི་གཏོར་སྐྱོན་དེ་བཏང་ཚར་རིའི་རྗེས་ནི་གང་ལྟར་ད་འདི་ད་ལྟ་ས་ཁུལ་དེ་ནི་དུ་བ་སོར་ཞེ་པོ་ཞིག་འཐེན་བསྡད་ཡོད། དེ་འདྲའི་གང་ལྟར་ད་ལྟ་པར་དང་བརྙན་ཐུང་དེ་འདྲ་ཅིག་ཐོན་གྱི་འདུག་དེ་ཚོ་ལ་ལྟ་བའི་སྐབས་སུ་ཡང་དེ་རིང་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཡང་དེའི་ཁ་ལོ་ད་ཅིག་བཟོ་གྲྭ་གང་ལྟར་ད་ཅིག་ཚོང་གཉེར་ཁང་དེ་གི་ཨ་ནི་མཛོད་ཁང་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་རེ་བཏང་ཡོད། དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་དེའི་གང་ལྟར་མཛོད་ཁང་སོགས་གཏོར་སྐྱོན་བཏང་སྟེ་ད་གང་ལྟར་ད་དེང་སང་གང་ལྟར་ད་ཉི་མ་རྟག་པར་འདྲ་བོ་ཅིག་རེད་འདུག་ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་དེའི་ཆར་ཡུཀ་རེན་གྱི་ངོས་ནས་ནི་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་སྣུམ་ཁང་དང་སྣུམ་བཟོ་ས་ད་ང་ཚོ་རྫས་རླངས་ཀྱི་བཟོ་གྲྭ་ཚོ་ཙམ་མ་ཡིན་པ་ད་ག་ད་ར་ཤི་ཡའི་ག་ད་དམག་མི་ལ་རོགས་པ་བྱེད་མཁན་གྱི་ཨ་ནི་ད་ཚོང་གཉེར་ཁང་ཚོ་དང་ད་ལས་སླ་པོ་བརྒྱུད་ནས་བཞག་གི་མི་འདུག་ཨ། ད་དེ་ཝེལ་བེ་རི་ཁོ་ཝེལ་བེ་རི་ལབ་མཁན་ཚོང་གཉེར་ཁང་དེ་འདྲ་ཆ་མཚོན་པ་ན་ཨ་ནི་ད་སྤྱིར་བཏང་ང་ཚོ་དྲ་རྒྱ་བརྒྱུད་ནས་ཅ་ལག་བཙོང་མཁན་ཡོད་དོ། ཨ་ནི་ཁོ་ཚོ་ངོས་ནས་ད་ཅ་ལག་ག་ལ་གང་འཚམ་ཅིག་ར་ཤི་ཡའི་དམག་མི་ལ་བཙོང་གི་ཡོད་ཟེར་བ། ད་དེ་འདྲའི་གནས་ལ་གཞིགས་བྱས་ད་དེའི་མཛོད་ཁང་ཚོ་ད་དེ་ཚོ་བརྒྱུད་ནས་གང་ལྟར་ལས་སླ་པོ་བཞག་གི་མི་འདུག་ད་ཁ་སང་དང་གཏོར་སྐྱོན་བཏང་ཡང་འགོ་ཚུགས་རྗེས་ད་ཅིག་སྤྱིར་བཏང་དེ་གི་མཛོད་ཁང་དེའི་གང་ལྟར་ཚོང་གཉེར་ཁང་ཚོ་ནས་ད་ཅིག་མཛོད་ཁང་ཚོ་ཅིག་ད་ས་ཆ་གཞན་མ་ལ་དབོར་ཡ་བཟོ་འདྲ་རེད། ཡང་དེ་གང་ལྟར་ད་ཅིག་སྦས་ཀྱི་ཐབས་ཤེས་དེ་བྱས་རེད། དེ་ནས་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་ད་རུང་ལས་སླ་པོ་བཞག་གི་མི་འདུག་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་ཁ་ཕྱོགས་དེ་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་ཞིག་ལ་འགྲོ་བསྡད་ཀྱི་འདུག་ད། སྔར་དང་མ་འདྲ་བ་ད་ལྟའི་ཆར་ཐད་ཀར་ད་ར་ཤི་ཡའི་མི་མང་ལ་དཀའ་ངལ་འཕྲད་ཡ་རེད། ཨ་ནི་ར་ཤི་ཡའི་ཚོང་གཉེར་ཁང་ཚོ་ཡང་ད་ད་ལྟའི་ཆར་ཡུཀ་རེན་གྱི་ལས་སླ་པོ་བཞག་གི་མི་འདུག་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་ཕྱོགས་གཅིག་ནི་གང་ལྟར་དམག་གི་ཁ་ཕྱོགས་དེ་འགྱུར་འགྲོ་རེད། ཕྱོགས་གཅིག་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཡང་ད་གང་ལྟར་ཕའི་གནོན་ཤུགས་དང་གང་ལྟར་ཁོ་ལ་གང་ལྟར་དཀའ་ངལ་ལས་ད་ལྟའི་ཆར་ཞེ་པོ་ཅིག་ད་ཤུགས་ཆེ་རུ་འགྲོ་གི་ཡོད། དེ་འདྲའི་གནས་སྟངས་ཅིག་རེད། ཨ་ནི་ད་དེ་རིང་ད་ཡུཀ་རེན་དམག་མི་ངོས་ནས་དེ་འདྲའི་ད་མཛོད་ཁང་ཞིག་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་ས་ཁུལ་བེལ་གྷོ་རེད་ལབ་མཁན་ནང་ལ་ཡོད་རྒྱུ་ཡང་དེ་འདྲ་ད་ཅིག་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་བཟོ་ཡ་སྒང་ལ་ད་ཅིག་ཉམས་ཞིབ་དང་དེ་ཚོ་སྒང་ལ་བརྟག་དཔྱད་བྱེད་མཁན་ཡང་དེ་འདྲའི་ག་ད་ཅིག་ཨིན་ཇི་སྐད་ནས་ཤོད་ན་ཡུ་ནི་ཝར་སི་ཊི་ལབ་དགོས་རེད། ཡང་དེ་འདྲའི་ག་ད་མཐོ་སློབ་ཅིག་ལ་ཨ་ནི་ཡང་ཡུཀ་རེན་གྱི་གཏོར་སྐྱོན་དེར་བཏང་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཚུལ་མུ་མཐུད་འདྲ་བོ་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་ཚེས་2ཀྱི་ཉིན་ཚོ་ལ་ནི་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ནི་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་འདི་ད་ལྟ་མཚོ་ནག་པོ་ནང་ལ་དེར་ད་ཅིག་ཅ་ལག་དབོར་མཁན་གའོ་ད་ཅིག་གྲུ་གཟིངས་ལའོ་དེ་འདྲ་གང་ལྟར་ད་ཅིག་ཆེའོ་ཟེར་གཉིས་ཟེར་ལ་ནི་ཡང་ར་ཤི་ཡའི་གཏོར་སྐྱོན་དང་སྐད་ཆ་བཤད་ཡོད་དོ། ད་འདི་གི་གྲུ་གཟིངས་ཅིག་གང་ལྟར་ཡུཀ་རེན་གྱི་ད་ང་ཚོ་ཚོང་དང་འབྲེལ་བ་ཡོད་ཅ་ལག་དབོར་མཁན་ད་ཅིག་གང་ལྟར་ད་ད་ལྟ་དེ་ད་གང་ལྟར་མཚོན་ཆ་སོགས་དབོར་མཁན་ཡིན་པའི་དེ་རིང་གང་ལྟར་ཁོང་ཚོ་གསལ་བསྒྲགས་འདྲ་བོ་ཅིག་བྱས་འདུག་དེ་ཚོ་ལ་ལྟ་བའི་སྐབས་སུ་ར་ཤི་ཡས་ང་ཚོ་གཏོར་སྐྱོན་བཏང་སྟེ་མུ་མཐུད་ཅིག་རེད་ཤག་འོ་ད་དེ་འདྲའི་གང་ལྟར་ད་གང་ལྟར་ད་ལྟའི་ཆར་ཕྱོགས་ཕན་ཚུན་གཉིས་ཀ་ལ་གཏོར་སྐྱོན་བཏང་ཤུགས་ཆེ་འགྲོ་སོང་། ད་ནི་མི་མང་གི་ཤི་རྨས་ད་ཉི་མ་ཉི་མ་ལ་ཞེ་པོ་ཞིག་འཕར་ཡས་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ཁ་སང་ཡིན་ཟེར། ཁ་སང་ཕལ་ཆེར་ད་ཚེས་2ཀྱི་ཉིན་ཚོ་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་མཚོ་དམག་གི་ངོས་ནས་ཨ་ནི་ཡང་དེ་ད་ག་ཟེར་དེ་ར་ཤི་ཡ་དེར་ད་ཅིག་ཁྲིམས་འགལ་གྱི་སྣུམ་དབོར་མཁན་ཡང་གྲུ་གཟིངས་ཅིག་འཇུ་བཟུང་བྱས་ཡོད། དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་འཇུ་བཟུང་བྱེད་ས་ད་དེ་ད་ལྟ་ཡུ་རོབ་དང་ད་ལྟ་ད་ཅིག་ང་ཚོ་ཁ་ཆེ་དང་ཨ་ཧྥི་རི་ཀ་ཁོ་ཚོ་གི་དཀྱིལ་མ་ལ་ཡོད་རྒྱུ་ད་ལྟ་མེ་ཌི་ཊེ་རེ་ནི་ཡན་མཚོ་ཅིག་ཡོད་པ། ད་དེ་མཚོ་ནང་གང་ལྟར་འཇུ་བཟུང་བྱས་ཡོད། དེ་འདྲའི་གནས་སྟངས་རེད་ཤག་དེ་མཉམ་དུ་ད་ལྟ་ཁ་སང་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་མཚོ་དམག་འགན་འཁུར་མཁན་དེ་ད་ཕལ་ཆེར་ད་ཨི་ཊ་ལི་གི་དེར་གང་ལྟར་ད་མཚོ་དམག་དེར་ཡིན་པའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལོ་ད་ལྟ་2026འགོ་བཙུགས་པ་ནས་བཟུང་བྱས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་འཁྲུག་གི་ཁ་ཕྱོགས་ཏོག་ཙམ་ཅིག་འགྱུར་བ་འགྲོ་གི་ཡིན་ནའང་རེད། ཡང་མིན་ན་གང་ལྟར་དམག་ཏོག་ཙམ་ཛ་དྲག་རུ་འགྲོ་གི་གནས་སྟངས་རེད། ད་ཛ་དྲག་རུ་ཞུ་ཡ་ལ་རྡོག་རྡོག་བཤད་ན་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ད་ཁ་གཏད་བཅག་སྟངས་སོགས་གང་ལྟར་སྔོན་མ་དང་མ་འདྲ་བ་ཞེ་པོ་ཅིག་ཚད་མཐོ་རུ་འགྲོ་སོང་བ། ད་དེ་ཡང་དང་པོ་ད་ལ་ར་ཤི་ཡ་ས་ཁུལ་ནང་གཏོར་སྐྱོན་བཏང་ཡ་དེ་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ དམག་སའི་ནང་ལ་གང་ལྟར་ཡུཀ་རེན་གྱི་འཛིང་སྟངས་དེ་སྔོན་མ་དང་མ་འདྲ་བ་ཞེ་པོ་ཅིག་ལོགས་ཀ་ཆགས་སོང་བ། དཔེར་ན་ཆ་བཞག་ན། སྔོན་མ་2024སྐབས་སུ་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་ས་ཆ་ཟ་རྒྱུ་དང་ད་ལོ་2026བསྡུར་ན་རྦད་དེ་ད་ལོ་2026རྦད་དེ་ཉུང་ང་ཡོད། དེ་འདྲའི་གནས་ཚུལ་མང་པོ་དེ་ཚོ་ད་དེ་ཐེབས་པ་ནང་ལྟར་གྱི་ག་ད་ད་ལོ་ད་ལྟ་2026ནང་ལ་ར་ཤི་ཡའི་དམག་མི་མང་པོ་གི་ད་སྲོག་ཤོར་ཡ་ཡིན་ན་རེད། ཡང་ག་ད་རྨས་སྐྱོན་ཕོག་ཡ་དང་ཨ་ནི་ཁ་ཤས་ཡུཀ་རེན་དམག་མི་གི་གཟིམ་ཡ་རེད། ཁ་ཤས་རྦད་དེ་བརླག་འགྲོ། ད་དེ་འདྲའི་གང་ད་ཚད་གཞི་དེ་ད་ལོ་ཧང་སང་མཐོ། ཨ་ནི་མཐོ་ཙམ་མ་ཡིན་པ་དམིགས་སུ་བཀར་བྱས་ད་ཁ་སང་གི་ཕྱི་ཟླ་7པ་ནང་ལ་ཧང་སང་དེ་ཚད་མཐོ་ཆགས་ཤག་ལ། ད་དཔེར་ན་ཆ་བཞག་ན་དང་པོ་དེ་ལ་སྲོག་ཤོར་མཁན་རེད། ཨ་ནི་རྨས་སྐྱོན་ཕོག་མཁན་རེད། ཨ་ནི་ཡུཀ་རེན་དམག་མི་གི་གཟིམ་རྒྱུ་རེད། ཨ་ནི་ཁ་ཤས་བརླག་འགྲོ། ད་དེ་འདྲ་ཚང་མ་བསྡོམས་པས་14860དེ་འདྲ་གང་ལྟར་ད་ཅིག་ད་གང་ལྟར་དེ་འདྲའི་གང་ལྟར་གྲངས་ཚད་མཐོ་ཅིག་འཕར་ཡོད་པའི་གང་ལྟར་བས་གནས་ཚུལ་དེ་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་དམག་སའི་ནང་ལ་གང་ལྟར་ར་ཤི་ཡའི་དམག་མི་ལ་གང་ལྟར་ད་དཀའ་ངལ་སོགས་འཕྲད་ཀྱི་ཡོད། དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་ད་ལྟ་ད་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ཡང་ད་ལྟ་ད་ཨ་རི་དང་ནེ་ཊོ་ཡུ་རོབ་ཁོ་ཚོ་མཉམ་རུབ་ཀྱི་ཐོག་ནས་ཕར་ཡུཀ་རེན་ལ་ད་ཅིག་ད་དམག་དང་མཚོན་ཆ་དང་རོགས་སྐྱོར་བྱས་དེ་འདྲའི་གང་ལྟར་ཁོང་ཚོ་གི་ལས་འཆར་ལབ་ཡ་དེ་འདྲའི་གང་ལྟར་ད་ཚོགས་པ་རོགས་ཅིག་འདུག་བ། དཔེར་ན་འདི་གི་ཚོགས་པ་མིང་ལ་ནེ་ཊོ་ལ་ཧ་གོ་ར། ད་ང་ཚོ་ NATO Led Security Assistance Group Ukraine ལབ་མཁན་ཞིག་འདུག་བ། འོ་ད་དེ་གི་སྤྱིར་བཏང་ཚོགས་པ་དེ་གང་ལྟར་འགན་འཁུར་མཁན་གྱི་དམག་དཔོན་འདྲ་བོ་དེ་ཨ་རི་གི་དམག་དཔོན་ཞིག་རེད། ད་སྤྱིར་བཏང་ཁ་སང་དང་དམག་དཔོན་འགྱུར་བ་བཏང་སྟེ་ཡང་བསྐྱར་དམག་དཔོན་གཞན་མ་དེ་ཡང་གང་ལྟར་ཨ་རིའི་དམག་དཔོན་ཞིག་སླེབས་འདུག་འོ་དེར་སོང་ད་ད་ལྟའི་ཆ་ལ་ད་དེ་གི་གང་ལྟར་ཨ་རི་གི་དམག་དཔོན་དེ་ད་གང་ལྟར་ཨ་རི་གིས་འགྱུར་བ་བཏང་ཡང་ཐབས་ཤེས་བྱེད་འདུག་ད་དེ་འགྱུར་བ་བཏང་ཤུལ་ལ་ཡང་བསྐྱར་འགོ་ནས་ཨ་རིའི་དམག་དཔོན་དེར་སྐྱེལ་གལ་མ་ཡིན་པ་དེ་ལས་ལྡོག་སྟེ་ནེ་ཊོ་གི་རྒྱལ་ཁབ་གཞན་མ་ཡི་གང་ལྟར་དམག་དཔོན་ཚོ་དམག་དཔོན་ཞིག་གང་ལྟར་སྐྱེལ་དེ་འདྲའི་ཐབས་ཤེས་ད་ལྟའི་ཆ་ལ་ཨ་རི་གིས་བྱེད་ཀྱི་འདུག་ད་དེ་བྱས་གནད་འགག་དེ་ག་རེ་ཟེར་ན་ད་དེ། ད་གང་ལྟར་ད་ལྟ་ཟེར་ལ་ཨ་རིའི་ངོས་ནས་རྦད་དེ་ཡུཀ་རེན་དང་ར་ཤི་ཡ་དེ་རྐང་གཅིག་པུ་ནང་ལ་ཨ་རི་འཐེན་ཐུབ་ཡ་དེ་ར་གལ་མི་འདུག་ཨ་ནི་དེ་ཙམ་མ་ཡིན་པ། ཡུཀ་རེན་ལ་རྒྱབ་སྐྱོར་བྱས་བྱས་གཅིག་པུ་ད་ཨ་རི་གིས་བྱེད་ཐུབ་ཡ་མི་འདུག་ག་ས་ཨ་རི་ཁོ་རང་ཡང་ད་ཨི་རན་མཉམ་དུ་དམག་འཁྲུག་བྱེད་ར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་ད་ཁོ་ག་བ་ན་ལྟ་དགོས། འོ་དེ་ར་སོང་ཙང་ཨ་ནི་ཨ་རིའི་ངོས་ནས་ད་དང་པོ་ད་ལ་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་སོང་། ད་དེ་གང་ལྟར་ད་སྐད་ཆ་ཐད་ཀར་བཤད་ན་དེའི་འགན་དེ་དེ་གང་ལྟར་ཡུ་རོབ་དང་ནི་ཡུ་རོབ་ནང་ལ་ཡོད་ནེ་ཊོ་ལ་མང་ང་སྤྲད་རེད། ཡང་མ་ག་ད་ཁོང་ཚོས་འགན་ཤུགས་ཆེ་རུ་བཀལ་ཆེད་དུ་ཨ་ནི་དེ་འདྲའི་ད་ཐབས་ཤེས་དེར་བྱེད་ཀྱི་ཡོད་ཡང་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་ཡང་སྤྱིར་བཏང་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གིས་ད་ཁོ་ཚོ་གི་སྲིད་ཇུས་ད་ནེ་ཊོ་དང་ཡུ་རོབ་ལ་སྲིད་པའི་སྲིད་ཇུས་ཅིག་ད་སྲིད་ཇུས་དེ་ད་སྔོན་མ་ད་ག་རང་རེད་བ། ད་གང་ལྟར་ཁྱེད་ཚོ་གིས་ད་བདེ་སྲུང་དང་བདེ་འཇགས་སྒང་ལ་འགན་མང་ང་འཁུར་གྱི་ཡོད། ཨ་ནི་ཁྱེད་ཚོ་གིས་པེ་ཤག་མང་ང་བཏང་གི་ཡོད། དེ་འདྲའི་གང་ལྟར་སྔོན་མ་གླེང་སློང་རེད། དེ་འདྲའི་གནོན་ཤུགས་མང་པོ་ཞིག་སྤྲད་འོ། ད་དེ་སྤྲད་འོ་ན་ད་ལྟའི་ཆ་ལ་དེ་འདྲ་ཞིག་བྱེད་ཀྱི་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་དེ་ལྟ་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་ཤོས་སླེབས་དུས་ཁ་བོར་ཟེར་སླེབས་པ་ནས་ངས་འགོ་ནས་བརྙན་ཐུང་བཟོ་བའི་ཐབས་ཤེས་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ་རོགས། འོ་ལགས་སོ། ཨ་ནི་ད་ལྟ་ང་ཚོ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།